སྔ་དྲོ་དེ་ནི་ཨོཾ་སྭ་བྷཱ་ཝ་ཟེར་འདི་ཡིན་པ་འདི་ཁ་སང་སྲིད་གསུམ་གྱི་ཕྱག་རྒྱ། ད་གཉིས་པ་དེ་ག་རེ། ནམ་མཁའ་འཛིན་གྱི་ཕྱག་རྒྱ། གསུམ་པ་དེ་ག་རེ། གཙུག་ཏོར་གྱི་ཕྱག་རྒྱ། བཞི་པ་དེ་མཆོག་སྦྱིན་གྱི་ཕྱག་རྒྱ། ལྔ་པ་དེ་ཁྲོ་བོ་ད་ཁུ་ཚུར་བཅས། དྲུག་པ་དེ་ད་ག་རེ། མཆོག་སྦྱིན་ཕྱག་རྒྱ་ད་ས་གནས་ཕྱག་རྒྱ་དེ། འགྲིག་འདུག་ཁ་སང་དེ་ད་ང་ཚོ་ཏིང་ངེ་འཛིན་དེ་བཤད་ཚར་ཡིན་པ་དེ། ག་རེ་མཆེད་པའི་ཡུལ་དང་པོ་དེ་ག་རེ་མཆེད་པའི་ཡུལ་གཞི་མ་དག་པ་ཐམས་ཅད་ཉེས་བྱས་ཐམས་ཅད་དང་བྲལ་བ་བསམ་བློ་བཏང་། གཉིས་པ་དེ་ག་རེ་རང་རང་གི་ཐིམ་པའི་ཡོ་བྱད་དེ་གང་ལ་ད་དེ་འདྲའི་ཆོས་སུ་བསམ། གསུམ་པ་དེ་ག་རེ་རེད་ཟེར་ན། ད་ག་རེ་རང་རང་གི་མགྲིན་སོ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 ་གི་མཚན་གྱི་ག་རེ་བདུད་རྩི་བ་བརྗོད་བཟོ་བསམ་མེད་པ་ཅང་། བཞི་པ་དེ་ག་རེ་ཁོ་རང་གི་རྩོད་པ་དང་དེ་འདྲའི་རྒྱག་པ་དེ་འདྲ་མེད་པ་ཞིག་ནི་སོ་སོ་གི་ག་རེ་དགོས་ན་ཞིག་ཐོབ་སོང་བསམ་དམིགས་པ། ལྔ་པ་དེ་ག་རེ་ཟེར་ན་འདོད་པ་གང་ཡིན་པ་དེ་གང་ཁོ་རང་གི་འགྲོ་སོང་བསམ་ནས་ཨོ་ག་རེ། ཁས་བླངས་བསམ་རེད་བ་དེ་བྱས། ད་ཐ་མ་དེ་ག་རེ་རེད། ད་སོ་སོ་གི་འདོད་པ་གང་ག་ཁོ་ཚོའི་ཕྲིན་ལས་ཀྱི་སྒྲུབ་པ་དམ་ཚིག་ལ་གནས་ནས་ཨོ་ཕྲིན་ལས་དེ་སྒྲུབ་པ་འོ་དུ་བྱས་ནས་བསམ་བློ་བཏང་དེ་རེད། སྔགས་དྲུག་ཕྱག་རྒྱ་དྲུག་ཏིང་ངེ་འཛིན་དྲུག་ཟེར་བ་དེ་རེད། འགྲིག་འདུག་སྭ་བྷཱ་ཝ་ཟེར་འདུག་ཟེར། སྭ་བྷཱ་ཝ་བི་ཤྭ་དེ་དྷརྨ་དེ་བཛྲ་སུ་ཏོ་ཧཱུྃ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡ་བི་ཤྭ་མི་ག་བི་སརྦ་ཏི་ངེ་ཨོཾ་ཨ་མི་ཏེ་ཧཱུྃ་བེ་ཨོཾ་ཨ་ཀ་ར་མུ་ཁ་སརྦ་དྷརྨ་ཨ་ཡ་ན་ན་མ་སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀི་ཏེ་ཝ་སུམྦྷ་ར་སུམྦྷ་ར་ཨོ་རི་རི་ཀུ་ལ་ཛུ་ལ་ཏི་རི་སརྦ་ཏ་སཱ་ཏ་ན་ཡི་སྭཱ་ཧཱ། དེ་ཡིན་གཅིག་མིན་གཉིས་སྔགས་དྲུག་ཕྱག་དྲུག་དེ་ཀློག་ཟིན་གྱི་རེད། མ་གཏོགས་གཞན་པ་དེ་འདྲ་མང་པོ་ག་ལ་ཡོད་རེད་བ། ད་ཞལ་གཅིག་ཕྱག་བརྒྱ་དེ་དེ་ག་རེད། ཨོཾ་ཨཱ་གཾ་ཟེར་དེ་རེད། ཨཱ་གཾ། དཔལ་ལྡན། པུཥྤེ། དུར་བྷེ། ཨ་ལོ་ཀེ། དེ་བྱས་ཙང་སྔོན་མ་ཅིག་ཞུས་ཚེ་དེ་ཞེ་དྲག་མཐོ་པོ་བྱེད་རྒྱུ་མ་རེད་ཟེར་དགོས་རེད། མི་བསྡུ་བ་བརྩེགས་པ་རེད་བ། འོ་དེ་ཨ་ལོ་ཀེ། ད་གན་དྷེ་ཟེར་དུས་གན་དྷེ། ད་ནེའུ་དྷེ་ཟེར་དེ་རེད། ད་ཤ་ཏ་ཟེར་དུས་ཀྱི་སྲིན་བརྡུང་དགོས་ད་རེད། ཤ་ཏ་ཟེར་ན་དཔེར་ན་སྲིན་དེ་འདྲས་ཀྱི་བརྡུང་། ཤ་ཏ་སྲིན་དེ་ད་ངས་ལས་ཙམ་ཡིན་པ་དེ་དུས་ཀྱི། དེ་ལ་ཤ་ཏ་ཐ་སྙད་ཟེར་ན་ལྷང་སྲིན་གཅིག་དང་བརྡབ་སྲིན་གཉིས། ལྷང་སྲིན་ཟེར་ན་ཡར་ལྷང་སོང་། བརྡབ་ཟེར་ན་མར་གཞུ་བའི་སྐད་ཆ་ཡིན་པ། བའི་བརྡབ། འོ་དེ། འོ་དེ། ལྷང་སྲིན་གཅིག་དང་བརྡབ་སྲིན་གཉིས་རེད། རེད་ས་རེད། ཤ་ཏ་ཟེར་དེ། འོ་ད་དེ། ད་སྲིན་ད་སོགས་པ་ཐུབ་པ་རྣམས་ཀྱིས་མཆོད་པར་བྱོས་ཟེར། ད་དེ་མགོ་ལ་ག་ལེ་བྱས་ནས་རྡོ་རྗེ་དྲིལ་བུ་ད་གིན་པ་བཞག་ན་ཚུར་ལེན། འོ་ཚུར་ལེན། ད་དེ་ནས་ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ་ཟེར་ན་དུས་ཨཱ་གཾ་རེད། ཨཱ་གཾ་ཤ་ནི་ཨོཾ་ཧྲཱིཿ་ཏྲཱིཿ་ཧཱུྃ། ཨོཾ་ཧཱུྃ་ཧཱུྃ་ཧཱུྃ་བེ། ཨོཾ་ཨེ་ཏྲ་ཏཱ་ན་ན་དུ་ཏྲ་སུ་ཏ་དྷརྨ་ཀ་ག་ག། ཨོཾ་ཀུ་མ་ར་ར་པི་ནི་ཛ་ཛ་ཧཱུྃ་བེ། ཨོཾ་ཧྲཱིཿ་ཧཱུྃ་ཧེ་བེ། ཨོཾ་དེ་དག་ལོ་ཙ་ན་ཝེ་ཏྲ་ཏཱ་ན་ན་མ་ཨ་ཏྲ་ཏྲ་ཨ་ས་འདི་དེ་ཨོཾ་བཛྲ་ནི་དེ་ཨོཾ་བཛྲ་ཤ་ཏ། ད་དེ་ནས་ཉིད་འདི་ཟ་རེ་ཨོཾ་ཧྲཱིཿ་ཏྲཱིཿ་ཟེར་ན་ཨཱ་གཾ་བྱས། ཧཱུྃ་ཨོཾ་ཧཱུྃ་ཧཱུྃ་བེ་ཟེར་ན་དཔལ་ལྡན་དེ་བྱས། ཨོཾ་ཨེ་ཏྲ་ཏཱ་ན་ན་དུ་ཏྲ་སུ་ཏ་དྷརྨ་ཀ་ག་ག་ཟེར་ན་དྲི་ཆབ་དེ་བྱས། ཨོཾ་ཀུ་མ་ག་ག། ཨོཾ་ཀུ་མ་ར་ར་པི་ནི་ཛ་ཛ་ད་མེ་ཏོག་བྱས། ཨོཾ་ཧྲཱིཿ་ཧཱུྃ་ཧེ་བེ་ཟེར་ན་ཀ་བདུག་སྤོས་བྱས། ཨོཾ་དེ་དག་ལོ་ཙ་ན་ཝེ་ཏྲ་ཏཱ་ན་ན་མ་ཨ་ཏྲ་ཏྲ་ཨ་ས་འདི་འདི་དག་ཟེར་ཏེ་ཨ་ལོ་ཀེ། ད་མཆོད་མེ་དེ་བྱས། དེ་ཨོཾ་བཛྲ་ནི་དེ་ཨོཾ་བཛྲ་ཤ་ཏ། འོ་དེ་དེར།